བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ངས་དབུས་འོས་བསྡུ་ལས་ཁང་གི་ཚབ་ཞུས་ཏེ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་རིང་ངས་བཙན་བྱོལ་བོད་མིའི་འོས་བསྡུ་གི་སྒྲིག་གཞི་གི་སྐོར་ལ་མར་ཞུ་གི་ཡིན། ད་དེ་རིང་ངས་འདི་འདི་མར་ཞུ་ཡ་དེ་བདུན་ཕྲག་གོང་མའི་གཟའ་མིག་དམར་ལ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་སྐུ་ངོ་མཆོག་ནས་ཨ་ནི་གསུངས་པའི་དེ་ནས་འཕྲོ་ལ་མར་ཞུ་གི་ཡིན། གསུང་མཚམས་དེ་ནས་མར། ད་གསུང་མཚམས་དེ་དེ་ནས་རེད་ཤག་དོན་ཚན་23་པ་དེ་སྐུ་ངོ་གི་གསུང་ཚར་གྲུབ་པ་བྱས། ད་དེ་རིང་ངས་དེ་ནས་མར་ཞུ་ཡ་དེ་དོན་ཚན་24་པ། འོ་དེ་ནས་མར་ཞུ་གི་ཡིན། ད་དོན་ཚན་24་པ་དང་དོན་ཚན་25་པ་གཉིས་དེ་མཉམ་དུ་མཉམ་དུ་སྦྲགས་ནས་ཨ་ནི་ཞུ་ཡ་རེད་འདུག་དོན་ཚན་24་པ་དེ། ཁོ་རང་གི་དོན་དག་རྡོག་རྡོག་དུ་མར་ཞུ་ཡ་ཡིན་ན། འོས་བསྡུ་གི་ལས་དོན་དང་འབྲེལ་བའི་སྒོ་ནས་གནང་ཕྱོགས་ཀྱི་སྐོར་རེད། གལ་སྲིད་འོས་བསྡུ་གི་ལས་དོན་དང་འབྲེལ་བའི་སྒོ་ནས་གནང་དགོས་ཡ་ད་ལྟ་དང་གནང་མེད་པ་ཡིན་ན། ཨ་ནི། དུས་ཚོད་ལ་ག་རེ་ཟེར་ན། ཅིག་འགལ་བསྡད་པ་དུས་ཚོད་བྱུང་བ་དེ་ལ་དོན་ཚན་25་པ་ཡི་དེའི་ནང་ལ་ཉེས་ཆད་ག་རེ་ག་རེ་ཡོད་པ། འོ་དུས་ཚོད་རེད། ད་དོན་ཚན་24་པ་ཁོ་རང་གི་ནང་གསེས་ལ། དང་པོ་ནས་ཨ་ནི་11་པ་ཡོད་རེད། དང་པོ་ནས་11་པ་དེ་བར་ལ་ཡང་ད་དུང་ག་རེ་ཟེར་ན་ཨ་ནི། དོན་ཚན་དང་པོ་ཡིན་ན་དོན་ཚན་དང་པོ་གི་ཀ་ཁ་ཟེར་འོ་དུས་ཚོད་མར་བྲིས་ཡོད་རེད། དེ་ཡོད་ནང་བཞིན་དོན་ཚན་25་པ་ཡི་ནང་ལ་ཨ་ནི། ནང་གསེས་དང་པོ་ལ་ཀ་དེ་ཁ་ཟེར་འོ་དུས་ཚོད་མར་བྲིས་ཡོད་རེད། དེ་ག་རེ་ལབ་ན་དོན་ཚན་24་པའི་གི་འོས་བསྡུ་གི་ར་གནང་དགོས་ཡ་དུས་ཚོད་མ་གནང་བ་བྱས་ཨ་ནི་འོས་བསྡུ་གི་ལས་དོན་དང་འགལ་བསྡད་པ་ཡིན་ན་ཨ་ནི་དོན་ཚན་25་པ་དེ་གི་ཉེས་ཆད་ག་རེ་ག་རེ་ཡོང་བ། འོས་བསྡུ་གི་ལས་དོན་དང་འགལ་བ་པོ་གི་གང་ཟག་དེ་ལ་ཉེས་ཆད་ག་ཚོད་ག་ཚོད་ཡོད་པ་འོ་དུས་ཚོད་སྐོར་ལ་རེད། འོ་དུས་ཚོད་གསལ་བཤད་ཞུ་ཡ་ནི་དུས་ཚོད་རེད། ད་དུས་ཚོད་ང་རང་ཚོ་གི་མི་མང་རྣམ་པས་གི་ཅིག་དབུ་ཚོས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་རེད་བ། ཨ་ནི་འོས་བསྡུ་གི་ལས་དོན་དེ་དང་འབྲེལ་འགྲོ་བ་ཡིན་ན་ཨ་ནི་དེ་དང་འབྲེལ་ཡོད་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འགལ་འགྲོ་བ་ཡིན་ན་ལས་དོན་དེ་འགལ་བསྡད་ཡ་མང་པོ་ཅིག་ཡོད་ན་ཨོ་དེ་ལ་འགལ་ན་འགྲིག་གི་མི་འདུག་བ། དེ་འགལ་བ་ཡིན་ན་ཉེས་ཆད་ག་འདྲ་ག་རེ་ཡོད་པ་དེ་ཚོ་མཁྱེན་པ་དེ་ང་རང་ཚོ་མི་མང་རྣམ་པས་ཚང་མས་ཀྱི་དབུ་ཚོས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་དོན་ཚན་24་པ་དང་25་གཉིས་དེ་གལ་ཆེན་པོ་ཅིག་རེད་འདུག་འོ་དེ་ཚོ་མར་ཞུ་གི་ཡིན། ད་དོན་ཚན་24་པ་དེ་ནང་ལ། དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུར་ཐབས་ཤེས་ཟེར་འོ་དུས་ཚོད་རེད། ཡང་ད་ང་ཚོ་གི་འོས་གཞི་དེ་ཐོབ་པ་ལ་འོས་གཞི་གི་གཙོ་བོ་གི་འོས་མི་ལངས་མཁན་ཅིག་ཡིན་ན་ཨ་ནི་རང་ཉིད་ལ་འོས་གཞི་ཐོབ་པའི་ཆེད་ལ་ཨ་ནི་ཕ་རོལ་པོ་ལ་སོ་སོའི་འོས་བླུག་བཅུག་སོ་སོའི་འོས་བླུག་ཡས་ཀྱི་ཆེད་དུ་ཨ་ནི་དངུལ་དང་ཅིག་ཅ་ལག་ག་རེ་ཡིན་ཟེར་ན་རིན་ཐང་གི་དངོས་པོ་ཡི་དེ་འདྲ་སྤྲད། ལྐོག་རྔན་སྤྲད། འོ་དེ་འདྲ་སྤྲད་པ་དང་ཨ་ནི་གཞན་པ་དེ་ག་དེ་ལེན། དེ་ལེན་ནས་ཨ་ནི་ག་རེ་ལབ་ནས། འོ་དེ་ཕ་རོལ་པོའི་འོས་ཤོག་བླུག་ལབ་མཁན་དེ་ལ་འོས་ཤོག་བླུག་ཡ་དང་ཨ་ནི་དེ་འདྲ་གནང་ཡ་གི་བརྒྱུད་སྐུར་གནང་བསྡད་པ་ཡིན་ན་ཨ་འདི་ལ་ཉེས་ཆད་ག་རེ་ག་རེ་ཡོད་པ་འོ་དེ་ཚོའི་སྐོར་ལ་མ་རེད་བ། ད་དོན་ཚན་24་པའི་གི་དང་པོ་དེ་ནང་གསེས་དང་པོ། འོས་གཞིའི་གཙོ་བོའམ་དེའི་ཕྱོགས་གཏོགས་བྱེད་མི་གཞན་ཡང་གཙོ་བོ་སུ་རུང་ནས་དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་ནམ། སྤྲོད་དོན་བྱེད་རྒྱུར་ཁས་ལེན་གྱི་གཙོ་བོ་གང་ཞིག་འོས་གཞིའི་གཙོ་བོ་རེད་བ། འོས་མི་ལ་ལངས་མཁན་ད་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ག་འདྲ་ཡིན་ན་འོས་མི་ལ་ལངས་མཁན་བྱས། ད་དེ་དང་ཨ་ནི་དེ་ཡི་དེ་ལ་ག་རེ་ལབ་ན་འོས་མི་ལངས་མཁན་དེ་ལ་ཕྱོགས་གཏོགས་རེད་བ། ཨ་ནི་སོ་སོའི་འོས་མི་དེ་ཡར་ལངས་ཚར་མཁན་འོ་དེ་ཡི་ཕྱོགས་གཏོགས་བྱས་ནས་དེ་ལ་འོས་ཤོག་ཐོབ་ཡ་གི་ཆེད་དེ་འདྲ་གི་ཕྱོགས་གཏོགས་གནང་མཁན། གཞན་ཡང་གཙོ་བོ་སུ་རུང་ནས་ད་གཞན་པ་ག་འདྲ་ཅིག་ཡིན་ན་ཡང་འོས་མི་ལངས་མཁན་དེ་ལ་རྒྱབ་སྐྱོར་བྱས་ནས་གཙོ་བོ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་དེ་འདྲ་བ་དེ་གི་དངུལ་དེ་རེད་བ། ཨ་ནི་དངུལ་དངོས་སོགས་སྤྲད། ཨ་ནི་རང་ཉིད་ཀྱི་འོས་མི་དེ་ལ་འོས་མི་ཐོབ་ཡ་གི་ཆེད་དེ་འོས་མི་རང་ཉིད་ཡིན་ན་རེད། དེ་ཕྱོགས་གཏོགས་བྱེད་མཁན་ཡིན་ན་རེད། དངུལ་སྤྲད། ཨ་ནི་གཞན་པ་ཅིག་ལ་ག་རེ་ཟེར་ན་འོས་ཤོག་བླུག་བཅུག་ཡ་ལ་སོགས་པ་འོ་དེ་ཚོ་གནང་པ་ཡིན་ན། འོ་དེ་ལ་ཉེས་ཆད་ག་འདྲ་ཡོད་རེད་ཟེར། འོ་དེ་རེད་བ། 24་པ་དེ། ད་དེ་25་པ་དེ་ག་རེ་ལབ་ན། འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པ་པོ་ཉེས་ཆད། འོས་བསྡུ་གི་ལས་དོན་དེ་ལ་ཨ་ནི་འགལ་རྐྱེན་བྱེད་འགྲོ་བ་ཡིན་ན་འགལ་རྐྱེན་བྱེད་པ་པོ་དེ་ལ་ཉེས་ཆད་ག་འདྲ་ག་འདྲ་འབྱུང་གི་རེད་ཟེར། འོ་དེ་དོན་དག་དེ་བྱས། འོས་གཞི་བའམ་དེའི་ཕྱོགས་གཏོགས་བྱེད་མི་དང་འོས་བསྡུའི་ལས་བྱེད། གཞན་གཙོ་བོ་སུ་རུང་ནས་དོན་ཚན་24་པའི་ནང་གསེས་ཁག་སོ་སོར་འགལ་འཛོལ་ར་སྤྲོད་བྱུང་རིགས་ལ་གོ་རིམ་བཞིན་ཉེས་ཆད་གཤམ་གསལ་འགེལ་རོགས་ལ་ད་འགེལ་དགོས། ད་དོན་ཚན་24་པ་དེ་ག་རེ་ལབ་ན་འོས་གཞི་གི་གཙོ་བོ་འོས་མི་ལངས་བསྡད་མཁན་རེད་བ། དེའི་ཕྱོགས་གཏོགས་བྱེད་མི་འོས་བསྡུ་གི་ལས་བྱེད་པ་ཅིག་ཡིན་ན་རེད། དེ་འདྲ་ཅིག་གཞན་གཙོ་བོ་སུ་རུང་བ་ག་འདྲ་ཅིག་ཡིན་ན་ཡང་དོན་ཚན་24་པའི་གི་ནང་གསེས་ཁག་སོ་སོར་འགལ་བ་ར་སྤྲོད་དེ་འདྲ་བྱུང་བ་ཡིན་ན། དོན་ཚན་24་པའི་ནང་གསེས་དེ་ཚོ་འགལ་བ་ར་སྤྲོད་ཏག་ཏག་ཅིག་བྱུང་བ་ཡིན་ན། ཨ་ནི་དེ་ལ་ངེས་པ་ག་རེ་ག་རེ་བྱུང་གི་རེད་ཟེར། ངེས་པ་དེ་ཚོའི་མ་ཨ་ནི་བྱུང་ཡག་གི་གཤམ་གསལ་གོ་རིམ་བྱས་ནས་ཡོད་རེད་བ། འོ་དེ་ཚོ་བྱས། ད་དོན་ཚན་ག་རེ་ཟེར་ན་25། 24་པའི་གི་ནང་གསེས་དང་པོ་གི་ཉེས་ཆད་དེ་འགལ་འགྲོ་བ་ཡིན་ན། ཨ་ནི་རྩ་ 25་པ་ལ་ཉེས་ཆད་ག་རེ་བྱུང་གི་རེད་ཟེར། དོན་ཚན་25་པའི་འདི་རེད་བ། ཀ་ཟེར་གྱི་རེད་བ། ད་དེ་ཀ་དེ་24་པའི་གི་ཀ་ནས་མར་ཞུ་གི་ཡིན་ད། འོས་གཞི་འཛུལ་ཞུགས་བྱེད་དུ་འཇུག་པ་དང་བྱེད་དུ་མི་འཇུག་པ་བྱས། དེ་བཞིན་འོས་གཞིར་ཞུགས་པ་རྣམས་ཕྱིར་འཐེན་བྱེད་དུ་འཇུག་པ་དང་བྱེད་དུ་མི་འཇུག་པ་བཅས་ལ་ཐབས་ཤེས་བརྒྱུད་སྐུལ་བྱེད་པ། ད་འོས་གཞི་ལ་ལངས་མཁན་འོས་མི་གཙོ་བོ་རེད་བ། སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། འོས་གཞི་ག་འདྲ་ཅིག་ལངས་འགྲོ་ཡིན་ན་འོས་གཞི་རེད་བ། ལངས་མཁན་དེ་འོས་གཞི་ལ་འཛུལ་ཞུགས་བྱེད་པ། འོས་གཞི་འཛུལ་བཅུག་པ། ད་སོ་སོའི་ཕྱོགས་གཏོགས་དེ་ལ་སོགས་པ་དེ་ཚོས་དེ་ཁྱེད་རང་འོས་གཞི་ལངས་དགོས་རེད། ཁྱེད་རང་འཇོན་གི་རེད་ལ་སོགས་པ་དེ་འདྲ་གི་གསལ་བཤད་གནང་ནས་འོས་གཞི་འཛུལ་ཞུགས་བྱེད་དུ་བཅུག་པ། ཨ་ནི་དེ་འདྲ་འོས་གཞི་གཞན་པ་དེ་སོ་སོའི་གི་འདོད་པ་ཁེངས་བསྡད་མཁན་མེད་མཁན། སོ་སོའི་འདོད་པ་མེད་མཁན་གང་ཟག་དེ་ལ་ཨ་ནི་འོས་གཞི་ལ་འཛུལ་ནས་འཛུལ་དུ་མི་བཅུག་པ། འོས་གཞི་ལ་ཞུགས་མི་བཅུག་པ། འོས་མི་ཞུགས་མི་བཅུག་པ། འོ་དེ་ཚོ་གནང་བ་བྱས། དེ་བཞིན་འོས་གཞི་ཞུགས་པ་རྣམས་ཕྱིར་འཐེན་བྱེད་དུ་འཇུག་པ། གལ་སྲིད་འོས་མི་ལ་ཞུགས་མཁན་དེ་འདྲ་ཡོད་པས་དེ་ཚོས་ཨ་ནི་མར་ཕྱིར་འཐེན་བྱེད་བཅུག་མཁན། འོ། བྱེད་དུ་མི་འཇུག་པ། མར་ཕྱིར་འཐེན་བྱེད་མཁན་དེ་ཚོས་འོ་ཁྱེད་རང་མར་ཕྱིར་འཐེན་གནང་ཡ་ཡོད་མ་རེད་ད། ཁྱོད་ཞུགས་དགོས་རེད་ད། ཁྱོད་ཞུགས་ན་འཇོན་གི་རེད་ད་ཟེར་ཡ་ཨུ་ཚུགས་བྱས་ནས་འོ་དེ་ཚོས་ཡར་ཞུགས་བཅུག་མཁན། འོ་དེ་འདྲ་གི་འདྲ་མི་འདྲ་ཡི་ཐབས་ཤེས་གནང་བ། ཐབས་ཤེས་དང་བརྒྱུད་སྐུལ་དེ་འདྲ་གནང་བསྡད་ཀྱི་ཡོད་ན། ད་ག་རེ་ལབ་ན་འོས་མི་ལངས་མཁན་དེ་ཡིན་ན་སོ་སོ་ལ་རང་དབང་མེད་པ་འདྲ་པོ་ཅིག་ཁྱོད་འོས་གཞི་དེ་ལངས་དགོས་རེད་ད་ཟེར། ཡིན་གཅིག་མིན་གཅིག་དེ་ལ་ཞུགས་དགོས་རེད་ད་ཟེར་ཡ་དང་། ཨ་ནི་གཞན་པ་ཞུགས་བསྡད་མཁན་གྱིས་ཁྱོད་མར་འཐེན་དགོས་རེད་ད་ཟེར། འོ་དེ་ཚོ་གནང་བསྡད་མཁན་དེ་འདྲ་གནང་བ་ཡིན་ན། ཨ་ནི་དོན་ཚན་25་པའི་ཀ་དེ་རེད་བ། ནང་གསེས་དང་པོའི་ཀ། འོས་གཞི་གཙོ་བོ་དེའི་འོས་ཤོག་ཆ་ཚང་རྩིས་མེད་དང་། ཕྱོགས་གཏོགས་བྱེད་མི་དང་གཞན་གཙོ་བོ་སུ་རུང་ལ་ལོ་8་རིང་གཞུང་འབྲེལ་གྱི་དྭང་ཞབས་གདན་ཞུ་གི་ཐོབ་ཐང་འཕྲོག་རྒྱུ། ད་དེ་འདྲ་འོས་གཞི་ལངས་བསྡད་མཁན་གྱི་གཙོ་བོ་དེ་འོས་མི་དེ་ལ་ཁོ་རང་ལ་འོས་ཤོག་ག་འདྲ་ཅིག་ཐོབ་ཡོད་ན་འོས་ཤོག་ཆ་ཚང་རྩིས་མེད་རེད། དེ་གཅིག་རེད་བ། ཨ་ནི་ད་དེ་ལ་ཕྱོགས་གཏོགས་བྱེད་མཁན་དང་། དེ་ཡི་རྒྱབ་སྐྱོར་བྱེད་མཁན་གཙོ་བོ་སུ་འདྲ་ཅིག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ག་རེ་ལ་ལོ་8་ཀྱི་རིང་ལ་གཞུང་འབྲེལ་གྱི་དྭང་ཞབས་གདན་ཞུ་ཆ་ཚང་འཕྲོག་གི་རེད་ལབ་དུས། ད་སོ་སོ་ཡ་གཞུང་འབྲེལ་གྱི་ཐོག་ནས་འོས་མི་ལ་ལངས་མཁན་རེད་བ། ཨ་ནི་སོ་སོའི་འོས་ཤོག་བླུག་ཡ་ལ་སོགས་པ་ཆ་ཚང་ལོ་8་རིང་ལ་ཨ་ནི་དེ་འདྲ་གནང་ཡ་མེད་པ་ཆགས་འགྲོ་གི་རེད། ག་རེ་ལབ་ན་འོས་བསྡུ་གི་ལས་དོན་དེ་འགལ་འགྲོ་བ་ཡིན་ཙང་ཨ་ནི་འགལ་བའི་ཉེས་ཆད་ཟེར། འོ་དེ་འདྲ་ཅིག་རེད། འོ་ད་དོན་ཚན་24་པའི་གི་ནང་གསེས་དང་པོའི་གི་ཁ། ཕྱོགས་མཚུངས་འོས་འཕེན་པ་ཞིག་ནས་འོས་ཤོག་འཕེན་དུ་འཇུག་པ་དང་འཕེན་དུ་མི་འཇུག་པ་བཅས་ལ་ཐབས་ཤེས་བརྒྱུད་སྐུལ་བྱེད་པ། ད་འོས་འཕེན་པ། ད་ཡི་གང་ལ་འོས་མི་ལངས་མཁན་དེ་ལ་གསུངས་སོང་ང་། ད་འོས་འཕེན་པ་ཞིག་གིས་འོས་འཕེན་མཁན་འོས་ཤོག་བླུག་མཁན་འོས་དེ་འདྲ་དེ་གིས། འོས་འཕེན་པ་ཞིག་ལ་འོས་ཤོག་འཕེན་དུ་འཇུག་པ། མི་གཞན་པ་ཅིག་ལ་ཨོ་འདི་འོས་མི་དེ་ལ་འོས་ཤོག་འཕེན་དགོས་རེད་ད། འོས་ཤོག་བླུག་དགོས་རེད་ད་ཟེར། ཨ་ནི་སོ་སོས་བླུག་ཡ་ཅིག་མི་གཞན་པ་ལ་ཡང་དེ་འདྲ་འཕེན་བཅུག་ཡ་དེ་འདྲ་ཡི་བརྒྱུད་སྐུལ་གནང་པ། འཕེན་དུ་འཇུག་པ། འཕེན་དུ་མི་འཇུག་པ། ཨ་ནི་གཞན་པ་རེད་བ། མི་གཞན་པ་དེ་ལ་སོ་སོའི་འོས་མི་ལས་གཞན་པ་དེ་ལ་ཨ་ནི་འོས་ཤོག་བླུག་ཡ་ནི་དེ་ལ་བླུག་ཡ་ཡོད་མ་རེད་ད། དེ་ཅིག་འཇོན་གི་མ་རེད་ལ་སོགས་པ་དེ་འདྲ་གི་འགྲེལ་བཤད་ལོག་པ་མང་པོ་ཅིག་བརྒྱབ་ནས་འོ་དུས་ཚོད་མང་པོ་ཅིག་གནང་བསྡད་ཀྱི་ཡོད་ན། ཨ་ནི་དེ་ལ་ཡང་འོས་བསྡུ་གི་ལས་དོན་དེ་འགལ་བསྡད་པ་ཡིན་ཙང་འགལ་བའི་ཉེས་ཆད་དེ་ག་རེ་རེད་ཟེར་ན། ཕྱོགས་མཚུངས་འོས་འཕེན་པ་དེར་ལོ་8་རིང་གཞུང་འབྲེལ་གྱི་དྭང་ཞབས་གདན་ཞུའི་ཐོབ་ཐང་འཕྲོག་རྒྱུ། ད་འོས་འཕེན་པ་ཁོ་རང་དེ་ལ་ཡང་། ད་ལོ་8་ཀྱི་རིང་ལ་ཨ་ནི་གཞུང་འབྲེལ་གྱི་དྭང་ཞབས་དང་གདན་ཞུ་ལ་སོགས་པ་ཆ་ཚང་འོ་དེ་གནང་ཡ་ཡོད་མ་རེད། ཆ་ཚང་དེ་ཐོབ་ཐང་སོ་སོའི་ཐོབ་ཐང་ཆ་ཚང་འཕྲོག་འགྲོ་གི་རེད། དྭང་ཞབས་གདན་ཞུ་འོ་དེ་འདྲ་གྱིས་བྱས། དོན་ཚན་24་པའི་ཨ་ནི་ནང་གསེས་གཉིས་པ། ཡང་ན་འོས་གཞིའམ་འོས་འཕེན་པ་ཞིག་ལ་དྲག་ཤུགས་ཀྱི་ཐོག་ནས་འཇིགས་སྣང་སྐུལ་བའམ་གཙོ་བོ་གང་དག་འོས་གཞི་འཛུལ་ཞུགས་རེད་བ། འཐེན་པ། ཡང་འཛུལ་མཁན་དེ་ཕྱིར་འཐེན་བྱེད་པ། ཨ་ནི་སོ་སོའི་འོས་མི་དེ་འཛུལ་བཅུག་པ། འོས་བསྡུ་རེད་བ། འོས་བསྡུ་བྱེད་དང་མི་བྱེད་ཅེས་འོས་བསྡུ་གི་རང་དབང་ལ་ཐེ་བྱུས་དང་འགལ་རྐྱེན་བྱེད་པ། འོ་ད་དོན་ཚན་ག་རེ་ལབ་ན་24་པའི་གི་ནང་གསེས་གཉིས་པ་དེ་ལ་འོས་གཞི་འོས་མི་ཁོ་རང་འོས་མི་འོས་འཕེན་པ་ཞིག་ལ་དྲག་ཤུགས་དང་འཇིགས་སྐུལ་བྱས་ནས་མདོར་བསྡུས་པ་ཡིན་ན་འོས་མི་གི་དེ་ཡང་འོས་མི་ལངས་མཁན་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་རེད། ད་ག་འདྲ་ཅིག་འོས་མི་ལངས་གི་ཡིན་ན་དེ་ལ་ཨ་ནི་དེ་གི་ག་རེ་ལབ་ན་ཕྱོགས་གཏོགས་ཟེར་ན་རེད། དེ་ལ་རྒྱབ་སྐྱོར་གནང་མཁན་ཨ་ནི་འོ་དེ་ཚོ་ལ་འཇིགས་སྐུལ་བྱས་ནས་རེད་བ། ཞེད་སྣང་ངོ་། མདོར་བསྡུས་པ་ཡིན་ན་དེ་འདྲ་འོས་མི་དང་འོས་མི་གི་ག་རེ་ཟེར་ན་འོས་འཕེན་པ་ཚང་མ་ལ་འོས་བསྡུ་གི་སྤྱིར་བཏང་ཡིན་ན་འོས་བསྡུ་གི་རང་དབང་ཆ་ཚང་སོ་སོ་ལ་ཡོད་རེད། དེ་འདྲ་འོས་བསྡུ་གི་རང་དབང་ཆ་ཚང་དེ་འཕྲོག་ནས་དེ་ལ་ཐེ་བྱུས་བྱས་འོ་དེ་འདྲ་བྱས་འགྲོ་ཡིན་ན་འཇིགས་སྣང་སྐུལ་ཞེད་སྣང་སྐུལ་དུས་སུ་བཟོ་བ་ཡིན་ན་དེ་ལ་ག་རེ་ཟེར་ན་ཉེས་ཆད་ག་རེ་ཡོད་རེད་ཟེར་ན་དོན་ཚན་25་པའི་གི་གཉིས་པ། གཅོ་བོ་དེར་ལོ་8རིང་གཞུང་འབྲེལ་དྭངས་ཤ་ལྡན་ཤེས་ཀྱི་ཐོབ་ཐང་འཕྲོག་རྒྱུ། འོ་དེ་ཚོ་གནང་འགྲོ་ཡིན་ན། ད་དེ་འདྲ་བ་གནང་མཁན་གྱི་གང་ཟག་དེ་ལ་འོས་བསྡུ་གི་ལས་དོན་དང་འགལ་བ་ཅིག་ལས་ཀ་བྱས་པ་ཡིན་ཙང་ཨ་ནི་ཁོ་ལ་ཉེས་ཆད་དེ་ལོ་8ཀྱི་རིང་ལ་ཨ་ནི་གཞུང་འབྲེལ་གྱི་དྭངས་ཤ་ཡིན་ན་རེད། ལྡན་ཤེས་ཡིན་ན་རེད། ཆ་ཚང་དེ་མེད་པ་ཆགས་འགྲོ་གི་རེད། འོ་དེ་ཚོ་ཉེས་ཆད་དེ། ད་དོན་ཚན་24པའི་གི་ནང་གསེས་གསུམ་པ་དེ། ཡང་འོས་གཞིའི་གཅོ་བོ་གཞན་ཞིག་གམ་དེའི་ཕྱོགས་གཏོགས་གཞན་ཡང་གཅོ་བོ་སུ་རུང་ནས་གཅོ་བོ་གཞན་ཞིག་ལ་འོས་བསྡུའི་རྒྱལ་ཁ་མ་ཐོབ་པའི་བསམ་སྦྱོར་ངན་པས་ཀུན་ནས་བསླངས་ཏེ། གཞི་མེད་སྒྲོ་བཏགས་ཀྱི་སྐྱོན་བརྗོད་དམའ་འབེབས་བྱས་པ་དང་། ལུང་ཚན་ཆོས་བརྒྱུད་སྤྱི་ཚོགས་བཅས་ཀྱི་བར་དབྱེན་སྦྱོར་གྱིས་ཕན་ཚུན་ཁོང་ཁྲོ་འབྱུང་གཞིའི་རྐྱེན་སློང་བྱས་པ། ད་ཡང་འོས་གཞིའི་གཅོ་བོ་རེད་བ། གཞན་ཞིག་མི་སོ་སོའི་གི་འདོད་པ་ཁེངས་བསྡད་མཁན་གྱི་གང་ཟག་དེ་མ་ཡིན་པ་ཅིག་སོ་སོའི་གི་འདོད་པ་ཞེ་དྲག་མེད་ས། སོ་སོའི་འདོད་པ་ཞེ་དྲག་མེད་སའི་གི་མི་གཞན་པ་དེ་ཨ་ནི་འོས་གཞི་ལ་ཡར་ལངས་པ་ཡིན་པ་ཡིན་ན། དེ་ཅི། དེ་འདྲ་བ་སོ་སོའི་གི་འདོད་པ་མ་ཁེངས་ཅི་གཞན་མི་གཞན་པ་དེ་གི་འོས་གཞི་ལངས་མཁན་ལངས་པ་དེའི་ཕྱོགས་གཏོགས་དེ་ལ་རྒྱབ་སྐྱོར་བྱེད་མཁན་འོ་དེ་འདྲ་བ་སུ་རུང་བ་ལ། ད་དེ་ཚོས་ག་རེ་ལབ་ན། དེ་ལ་འོས་བསྡུ་གི་སོ་སོའི་འདོད་པ་མ་ཁེངས་མཁན་མི་གཞན་པ་དེ་གིས་ག་རེ་ལབ་ན་དེ་ལ་འོས་བསྡུ་གི་ག་རེ་ཟེར་ན་རྒྱལ་ཁ་མ་ཐོབ་པའི་ཆེད་དུ། འོ་དེ་ཚོས་ག་རེ་བྱེད་ལ་རྒྱལ་ཁ་མ་ཐོབ་པའི་ཆེད་དུ་གཙོ་བོ་ག་རེ་བྱེད་ལབ་ན་ད་སོ་སོའི་ཀུན་སློང་ངན་པ་ཅིག་ཁུར་ནས། ག་རེ་བྱེད་བསམ་སྦྱོར་ངན་པ་ཀུན་ནས་ལ་ཀུན་སློང་ངན་པ་ཅིག་ཁུར་ནས་ཁོ་ལ་རྒྱལ་ཁ་མ་ཐོབ་པའི་ཆེད་དུ་ཨ་ནི་གཞི་མེད་ཀྱི་སྐྱོན་འཛུགས། སྐྱོན་འཛུགས་ས་གི་གཞི་རྩ་བ་ནས་ཡོད་མ་རེད་ད། སྐྱོན་འཛུགས་ས་གི་གཞི་མེད་མཁན་ཅིག་ལ་ཨ་ནི་སོ་སོ་མ་དགའ་བའི་རྒྱུ་མཚན་དེ་བྱས་སོ་སོའི་འདོད་པ་མ་ཁེངས་པའི་རྒྱུ་མཚན་དེ་བྱས་ནས་ཨ་ནི་གཞི་མེད་པ་ལ་གཞི་སྐྱོན་བཙུགས། དེ་འདྲ་བ་དེ་ག་རེ་འོས་མི་ལངས་མཁན་དེ་དེའི་ཕྱོགས་གཏོགས་བྱེད་མཁན་ཚང་མ་ལ་འོ་གཞི་མེད་ཀྱི་སྐྱོན་འཛུགས་བྱས་དུས་སུ་གནང་བ་བྱས་ཨ་ནི་ལུང་ཚན་ཆོས་བརྒྱུད་དེ་འདྲའི་བར་དཀྲུག་ཤིང་བྱས། ད་མདོར་བསྡུས་པ་ཡིན་ན་དེ་བྱེད་དགོས་ཡ་རྒྱུ་མཚན་ག་རེ་སོ་སོའི་འདོད་པ་མེད་བསྡད་མཁན་གྱི་གང་ཟག་དེ་ལ་འོས་ཤོག་མ་ཐོབ་པའི་ཆེད་དུ་རེད། དེ་འོ་དེ་འདྲ་ན་ཨ་ནི་སྤྱི་ཚོགས་ནང་ལ་དཀྲུག་ཤིང་མང་པོ་ལངས་དེ་འདྲའི་འཁྲུག་ལོང་བྱེད་དགོས་ཡ་གི་རྒྱུ་རྐྱེན་མང་པོ་ཅིག་གནང་འགྲོ་གི་ཡིན་ན་ཨ་ནི་འོས་བསྡུ་གི་ལས་དོན་དེ་འགལ་བསྡད་ཀྱི་རེད། དེ་འདྲ་བ་འགལ་འགྲོ་བ་ཡིན་ན་དེ་ལ་ག་རེ་ལབ་ན། ཉེས་ཆད་ག་ཚོད་ཡོད་རེད་ལབ་ན། འོས་གཞིའི་གཅོ་བོ་དེའི་འོས་ཤོག་ཆ་ཚང་རྩིས་མེད་དང་། ཕྱོགས་གཏོགས་བྱེད་མི་དང་གཞན་གཅོ་བོ་སུ་རུང་ལ་ལོ་8རིང་གཞུང་འབྲེལ་དྭངས་ཤ་ལྡན་ཤེས་ཐོབ་ཐང་འཕྲོག་རྒྱུ། འོས་གཞིའི་གཅོ་བོ་དེའི་འོས་ཤོག་ཆ་ཚང་རྩིས་མེད་ལབ་ཡ་དེ་མི་གཞན་པ་དེ་ལ་ག་རེ་ལབ་ན་འོས་ཤོག་ལངས་པ་ཡིན་ན་དེ་ལ་འོས་ཤོག་མ་ཐོབ་པའི་ཆེད་དུ་སོ་སོའི་གི་འདོད་པ་ཡོད་ཡ་ཆེད་དུ་སོ་སོའི་འདོད་པ་ཡོད་བསྡད་སའི་གང་ཟག་སོ་སོའི་འདོད་པ་ཁེངས་བསྡད་ས་སོ་སོའི་དགའ་ས་འོ་དེ་ལ་འོས་ཤོག་ཐོབ་ཡ་བྱས། གཞན་པ་དེ་ལ་འོས་ཤོག་མ་ཐོབ་ཡ་བྱས་ནས་གཞི་མེད་ཀྱི་སྐྱོན་འཛུགས་མང་པོ་ཅིག་བྱས། འོ་དེ་ཚོ་གནང་བསྡད་ཡིན་ཙང་སོ་སོའི་འོས་ཤོག་ཐོབ་ཡ་འོས་མི་དེ་ལ་འོས་ཤོག་ཐོབ་ཡ་དང་འོས་མི་ཁོ་རང་ཡིན་ན་རེད་ག་རེ་ཡིན་ན་འོ་དེ་ཚོ་གནང་བསྡད་ལ་སོ་སོ་ལ་རྒྱལ་ཁ་ཐོབ་ཡ་སོ་སོའི་གི་ཁ་གཏད་ཡིན་ན་རེད་སོ་སོ་ལས་གཞན་པའི་ཕྱོགས་གཏོགས་གཞན་པ་དེ་ལ་རྒྱལ་ཁ་མ་ཐོབ་ཡ་དེ་ཚོ་མང་པོ་ཅིག་གནང་བསྡད་ཡིན་ཙང་དེ་འདྲ་བ་གནང་མཁན་དེ་ལ་ག་ལ་ནི་འོས་མི་གཅོ་བོ་ཁོ་རང་ལ་འོས་ཤོག་ག་ཚོད་ཐོབ་པ་ཡིན་ན་འོས་ཤོག་ཆ་ཚང་རྩིས་མེད་འགྲོ་གི་རེད། དེ་ལ་ཆ་ཚང་རྩིས་མེད་འགྲོ་བ་མ་ཟད་དེའི་རྒྱབ་སྐྱོར་བྱེད་མཁན་རེད་བ། དེའི་ཕྱོགས་གཏོགས་གནང་མཁན་འོ་དེ་ཚོའི་དེ་ལ་གཞུང་འབྲེལ་གྱི་དྭངས་ཤ་དྭངས་ཤེས་དེ་ལོ་8འཕྲོག་འགྲོ་གི་རེད། ད་གཞུང་འབྲེལ་གྱི་དྭངས་ཤ་དྭངས་ཤེས་ལོ་8འཕྲོག་གི་རེད་ལབ་དུས་ཨ་ནི་དེ་འདྲ་བ་ཕྱོགས་གཏོགས་བྱེད་མཁན་གང་ཟག་དེ་ཚོ་ལ་སོ་སོའི་འོས་ཀྱི་མ་འོངས་པ་ལ་འོས་ཤོག་ནང་ལངས་དགོས་ཡ་ཡིན་ན་ལངས་ཡ་གི་ག་རེ་ལབ་ན་ཐོབ་ཐང་དེ་བརླག་འགྲོ་གི་རེད། ཨ་ནི་ཡང་སོ་སོའི་ཕར་འོས་ཤོག་གཞན་པ་ཅིག་ལ་སོ་སོ་ཡང་འོས་མི་ནང་ལངས་ཀྱི་མེད་ན་ཡང་སོ་སོའི་གི་འདོད་པ་ཡོད་མཁན་འོས་ཤོག་ཅིག་བླུག་དགོས་ཡ་ན་བླུག་ཡ་གི་ཐོབ་ཐང་དེ་འཕྲོག་འགྲོ་གི་རེད། ལོ་8རིང་ལ་འོ་དུས་ཚོད་ཞུ་གི་ཡོད། དོན་ཚན་24པའི་གི་ནང་གསེས་བཞི་པ། འོས་གཞི་བའམ་ཕྱོགས་གཏོགས་བྱེད་མི་གཞན་གཅོ་བོ་སུ་རུང་ནས་འོས་བསྡུའི་ལས་དོན་ལ་ཕན་གནོད་འབྲེལ་བའི་རྒྱབ་སྐྱོར་རོགས་རམ་དགོས་པའི་འབོད་སྐུལ་དང་སྐྱོན་འཛུགས་བྱུང་རིགས་ལ་གཞུང་འབྲེལ་ལས་བྱེད་སྤྱི་དང་ལྷག་པར་འོས་བསྡུའི་ལས་བྱེད་སུ་ཐད་ནས་གང་བེད་སྤྱོད་བྱེད་པ། ད་དོན་ཚན་བཞི་པ་དེ་ལ་འོས་གཞི་རེད་བ། འོས་ཤོག་འོས་གཞི་ཟེར་དུས་ད་དེ་ལ་གོ་ཡ་རེད། ད་ཡང་འོས་མི་ལ་ལངས་མཁན་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ད་འོས་མི་ག་འདྲ་ཅིག་ལ་ལངས་འགྲོ་གི་ན་འོ་དེ་འོས་གཞི་དེ་རེད། འོ་དེ་འདྲ་ལངས་མཁན་དེའི་ཕྱོགས་གཏོགས་བྱེད་མི་ཅིག་གཞན་ཡང་གཅོ་བོ་སུ་རུང་ཁོ་ལ་རྒྱབ་སྐྱོར་བྱེད་མཁན་ག་འདྲ་ཅིག་ཡིན་ན་ཡང་ཅིག་རེད་བ། དེ་འདྲ་བ་དེ་གིས་ག་རེ་བྱེད་ལབ་ན་འོས་བསྡུ་གི་ལས་དོན་ལ་ཕན་པ་གནོད་པ། སོ་སོའི་གི་ག་རེ་ལབ་ན་ཕྱོགས་གཏོགས་ཡོད་མཁན་སོ་སོའི་ལ་འདོད་པ་ཡོད་བསྡད་མཁན། ཨ་ནི་སོ་སོའི་གི་འདོད་པ་ཡོད་བསྡད་མཁན་མི་དེ་གིས་ག་རེ་བྱེད་ལབ་ན་ཕར་ཕྱོགས་དེ་དངོས་གནས་གཞུང་གི་སྤྱི་ཚོགས་དང་བོད་ཀྱི་རྩ་དོན་ལ་ཕན་ཐོགས་ཡོད་མེད་མཁན་མ་གཟིགས་པ་ཅིག་སོ་སོའི་གི་འདོད་པ་ཡོད་བསྡད་མཁན་དེ་ལ་འོས་ཤོག་ཐོབ་ཡ་ལ་ཕན་པ་སྒྲུབ་ཡ། ཨ་ ཨ་ནི་སོ་སོའི་གི་འདོད་པ་ཞེ་དྲག་མེད་དེ། རྒྱུ་མཚན་ག་རེ། སོ་སོའི་འདོད་པ་མ་ཁེངས་པ་རྒྱུ་མཚན་གཅིག་པོ་དེ་བཟུང་ནས། ཨ་ནི་གཞན་པ་ཕ་རོལ་པོ་དེ་ལ་འོས་ཤོག་ཐོབ་ཡ་ལ་གནོད་བྱེད་མཁན། འོ་དེ་འདྲ་གི་འོས་བསྡུ་གི་ལས་དོན་ལ་ཕན་གནོད་བྱེད་ན་ཟེར་བ། དུས་སུ་ཆུ་ཕན་གནོད་བྱེད་མཁན་བྱས། འོ་དེ་འདྲ་ཨ་ནི་དེ་འདྲ་བྱས་ནས་རྒྱབ་སྐྱོར་རོགས་རམ་འཚོལ་གི་རེད་བ། ད་སོ་སོའི་འོས་མི་ཐོབ་བསྡད་མཁན། སོ་སོའི་འོས་མི་ལངས་མཁན་ཡིན་ན་རེད། སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན། སོ་སོ་ལ་འོས་ཡ་ཐོབ་ཡ་ལ། འོས་ཐོབ་ཡ་ལ་རྒྱབ་སྐྱོར་རོགས་རམ་འཚོལ་བསྡད་ཡ་བྱས། གཞན་པ་དེ་ལ་ཨ་ནི་ག་རེ་ལབ་ན་འོས་མ་ཐོབ་ཡ་བྱེད་ཡ་དུས་སུ་གནང་བསྡད་ཡ་ཡིན་ན། འོ་དེ་འདྲ་གནང་མཁན་དེ་གི་རེད་བ། སྤྱོད་ཚུལ་བྱས་པ་བྱས། དེ་འདྲ་བ་དེ་ལྷག་པར་འོས་བསྡུ་གི་ལས་བྱེད་སུ་འདྲ་བ་ཡིན་ན་རེད། ཨ་ནི་གཞུང་འབྲེལ་གྱི་ལས་བྱེད་ཡིན་ན་རེད། སྐབས་དེ་དུས་ལ་ནི་གོ་གནས་ཡོད་པ། དབང་ཆ་ཡོད་པ། འོ་དེ་ཚོ་བེད་སྤྱོད་བཏང་ནས། ད་སོ་སོའི་འདོད་པ་ཡོད་དེ་ཁའི་འོས་མི་དེ་ལ་འོས་ཤོག་ཐོབ་ཡ་ལ་ཨ་ནི་ལས་ཀ་འདྲ་མི་འདྲ་བྱས་བསྡད་ཡིན་ན། འོས་བསྡུ་གི་ལས་དོན་དེ་འགལ་འགྲོ་གི་རེད། དེ་འགལ་བ་ཡིན་ན་ཨ་ནི་འགལ་བ་དེ་གའི་ཉེས་ཆད་དེ་ལ། གཞུང་འབྲེལ་ལས་བྱེད་དེར་ཟླ་བ་3་རིང་ལ་ལས་མཚམས་འཇོག་བཅུག་པ་དགོས། མ་ཟད་འོས་བསྡུའི་ལས་བྱེད་སུ་ཡིན་འོས་བསྡུའི་ལས་འགན་ནས་གནས་དབྱུང་གཏོང་རྒྱུ། ད་དེ་ལ་ཉེས་ཆད་ག་རེ་ཡོད་ལབ་ན། གཞུང་འབྲེལ་གྱི་ལས་བྱེད་ཅིག་གིས་ལས་བྱེད་དེ་གི་གོ་དབང་བེད་སྤྱོད་བཏང་ནས། གོ་གནས་དང་དབང་ཆ་བེད་སྤྱོད་བཏང་ནས། ཨ་ནི་སོ་སོའི་ཕྱོགས་གཏོགས་ཀྱི་སོ་སོའི་འདོད་པ་ཡོད་མཁན་གྱི་འོས་ཤོག་ཐོབ་བཅུག་མཁན་དེ་འདྲ་གནང་བསྡད་ཡིན་ན། ཁོ་ལ་དེ་འདྲ་གནང་ཡ་ལ་བརྟེན་ནས་ཉེས་ཆད་དེ་ཟླ་བ་3་གི་རིང་ལ་ཨ་ནི་གཞུང་གི་ལས་མཚམས་དེ་འཇོག་བཅུག་དགོས་ཀྱི་རེད། འོས་བསྡུ་གི་རེད་བ། ད་ག་རེ་ཟེར་ན། གཞུང་གི་ལས་བྱེད་ལས་ཀ་ག་རེ་ཡོད་ཡིན་ན། དེ་ཟླ་བ་3་གི་རིང་ལ་སོ་སོས་བྱེད་ཡ་མེད་པ་ལས་མཚམས་འཇོག་བཅུག་པ། མ་ཟད་འོས་བསྡུའི་ལས་བྱེད་སུ་ཡིན་ན། གལ་སྲིད་དེ་འདྲ་བ་དེ་ག་རེ་ལབ་ན། འོས་བསྡུ་གི་ལས་དོན་ལ་ཐེ་བྱུས་བྱེད་བསྡད་མཁན། འོ་དུས་ཚོད་གནང་བསྡད་མཁན་དེ་ཡིན་པ་ཡིན་ན། འོས་བསྡུ་གི་ལས་བྱེད་དེ་ལས་བྱེད་དེ་གི་ནང་ནས་མར་གནས་དབྱུང་གཏང་དགོས་ཀྱི་རེད། འོ་དུས་ཚོད་ཉེས་ཆད་དེ་དུས་ཚོད་ཅིག་བྱོས། དེ་ནས་དོན་ཚན་24་པའི་ནང་གསེས་ལྔ་པ་དེ་རེད། འོས་གཞི་སུ་ཐད་ནས་དབུས་སའི་འོས་བསྡུའི་ལས་དོན་གྱི་སྐོར་མི་མང་དང་གསར་འགོད་པ་སྐོང་ཚོགས་ཀྱིས་དྲང་བདེན་མེད་པའི་གནས་ཚུལ་གསལ་བསྒྲགས་བྱས་པ་དང་ཡིག་ཆ་འགྲེམས་སྤེལ་བྱས་པའི་རིགས། ད་དོན་ཚན་24་པའི་གི་ནང་གསེས་ལྔ་པ་དེ་གི་སྐོར་ལ་ནི། འོས་གཞི་སུ་ཐད་ནས་རེད་བ། འོས་གཞི་འོས་མི་ལངས་བསྡད་མཁན་ག་འདྲ་ཅིག་ཡིན་ན། དབུས་དང་ས་གནས་འོས་བསྡུའི་ལས་ཁང་གི་ལས་དོན་གྱི་སྐོར་དེ་ཚོའི་མི་མང་ལ་ག་རེ་ལབ་ན། མི་མང་དང་གསར་འགོད་པ་དེ་འདྲ་སྐོང་ཚོགས་བྱས་ནས་དྲང་བདེན་མེད་པའི་གི་གནས་ཚུལ་གསལ་བསྒྲགས་བྱས་པ། ད་དབུས་འོས་བསྡུ་ལས་ཁང་ཡིན་ན་རེད། ས་གནས་འོས་བསྡུ་ལས་ཁང་ཡིན་ན་རེད། འོ་དེ་ཚོའི་གི་ལས་དོན་དེ་ཚོའི་ཨ་ནི་མི་མང་དང་གསར་འགོད་པ་དེ་ཚོའི་སྐོང་ཚོགས་བྱས་ནས་གསལ་བསྒྲགས་བྱས་པ། ག་རེ་དྲང་བདེན་མེད་པ། སོ་སོ་གི་ག་རེ་ལ་འདོད་པ་མ་ཁེངས་ཡིན་ན། འོ་དེ་ཚོའི་གི་བྱེད་སྟངས་འགྲིག་གི་མི་འདུག་ཟེར། ཨ་ནི་ག་རེ་ཟེར་ན། མདོར་བསྡུས་པ་ཡིན་ན་སོ་སོའི་ཡང་དག་པ་ཡིན། མི་གཞན་པ་དེ་ཡང་དག་པ་མ་རེད། དྲང་བདེན་རེད་མི་འདུག་ཟེར། དེ་གནང་མཁན་དེ་ག་རེ་ལབ་ན། སོ་སོའི་དྲང་བདེན་མ་རེད་ད། དངོས་ཡོད་གནས་ཚུལ་མ་ཡིན་པ་ལ་ཁོ་རང་གི་ག་རེ་ལ་འདོད་པ་མ་ཁེངས་ཡིན་རྒྱུ་མཚན་དེ་བྱས་ནས། འོ་དུས་སུ་གནང་ཡ་ཡོད་མ་རེད་ཟེར་བ། དེ་འདྲའི་གལ་སྲིད་གནང་པ་ཡིན་ན། ཨ་ནི་དེ་ལ་ཉེས་ཆད་ག་རེ་ལེན་གྱི་རེད་ཟེར་ཞུས་པ་ཡིན་ན། འོས་གཞི་གཙོ་བོ་དེས་འོས་ཐོབ་བརྒྱ་ཆ་60་རྩིས་མེད་གཏང་རྒྱུ། ད་ཁོ་རང་གི་དུས་ཟིན་ན་ཁོ་རང་གི་ག་རེ་ལ་འདོད་པ་མ་ཁེངས་པ་རྒྱུ་མཚན་དེ་བྱས་ནས། དབུས་དང་ས་གནས་དེ་ཚོའི་གི་ལས་བྱེད་ཀྱི་བྱེད་སྟངས་འགྲིག་གི་མི་འདུག་ཟེར། དྲང་བདེན་མ་ཡིན་པའི་གི་གསལ་བསྒྲགས་བྱས་པའི་དེའི་རྒྱུ་རྐྱེན་ལ་བརྟེན་ནས་ཁོ་འོས་བསྡུའི་ལས་དོན་ནས་འགལ་བསྡད་པ་ཅིག་འགལ་བ་ཡིན་ན། ཁོ་ལ་ཉེས་ཆད་ག་རེ་ལེན་གྱི་རེད་ཟེར་བ་ཡིན་ན། ཁོ་རང་ལ་ཐོབ་པའི་འོས་རེད་བ། འོས་ཤོག་གི་བརྒྱ་ཆ་དེ་60་ཐམ་པ་རྩིས་མེད་འགྲོ་གི་རེད། ཉེས་ཆད་འོ་དེ་ཚོ་ཤོད་ཡིན། དོན་ཚན་24་པའི་གི་ནང་གསེས་དྲུག་པ། དབུས་དང་ས་གནས་ལས་བྱེད་ཡོངས་རྫོགས་ནས་འོས་བསྡུ་རེད་བ། འོས་བསྡུ་གསང་རྒྱ་དགོས་རིགས་ཕྱི་བསྒྲགས་མ་སོང་བར་གནས་པ་དང་། གནས་པའི་ཐབས་ལམ་བསྟེན་དགོས་པ་ལས། ཤེས་བཞིན་རང་ཉིད་ཀྱི་བློ་ཉེ་མཛའ་གྲོགས་དང་། རང་ཁོངས་ཆོལ་ཁ་ཆོས་བརྒྱུད་ཚོགས་པ་བཅས་ལ་ཕྱི་བསྒྲགས་བྱས་པའམ། ཡིག་རིགས་ཁག་གང་བྱུང་སྣང་མེད་ཕྱི་གྱར་དུ་འགྲོ་བཞིན་པའི་རིགས་བཅས་ནམ་ཡང་མི་ཆོག། ད་དབུས་འོས་བསྡུ་ལས་ཁང་། ས་གནས་འོས་བསྡུ་ལས་ཁང་གི་ལས་བྱེད་ཡོངས་རྫོགས་ནས་འོས་བསྡུ་གི་ག་རེ་ལབ་ན་ལས་རེད་བ། འོས་བསྡུ་གི་ག་རེ་ཟེར་ལས་ཀ་ཡོད་པའི་ཐོག་ནས་གསང་རྒྱ་བྱེད་དགོས་ཡ་ཅིག་རེད་བ། གསང་བ་བྱེད་དགོས་ཡ་རིགས་ཚང་མ་ག་རེ་ལབ་ན་ཕྱི་བསྒྲགས་མ་སོང་བ་གསང་བ་བྱེད་དགོས་པ་ག་རེ་ཡོད་ན་ཆ་ཚང་གསང་བ་གནང་དགོས་ཀྱི་རེད། འོས་བསྡུ་གི་ལས་རིགས་དང་འབྲེལ་བའི་ཐོག་ནས་གསང་བ་གནང་དགོས་ཡ་གི་ཨ་ནི་དོན་དག་ག་རེ་ཡོད་ན། འོ་འོས་བསྡུ་ལས་བྱེད་པ་དེ་ཚོས་གི་གསང་བ་གནང་དགོས་ཀྱི་རེད། གནས་པའི་ཐབས་ལམ་ལ་བྱེད་དགོས་ཀྱི་རེད། རེད་བ། དེ་འདྲ་བྱས་ཡོང་དུས་རང་ཉིད་ཀྱི་ག་རེ་ལབ་ན། ཕ་མ་སྤུན་མཆེད། ཨ་ནི་གྲོགས་པོ་གྲོགས་མོ། ཨ་ནི་སོ་སོའི་ག་རེ་ལབ་ན་ཁོངས་གཏོགས་ཀྱི་ལུང་ཚན་ཆོས་བརྒྱུད་འོ་དེ་ཚོའི་འདྲ་ལ་ཨ་ནི་ག་རེ་ཟེར། སོ་སོའི་སེམས་ཐག་ཉེ་བའི་རྒྱུ་མཚན་དེ་བྱས་ནས་འོ་དེ་ཚོ་གནང་ཡ་ཡོད་རེད་ལབ་ན་གསང་བ་གི་རིགས་དེ་ཚོ་གནང་ཡ་ཡོད་མ་རེད། ག་རེ་ལབ་ན་ང་ཡི་གྲོགས་མོ་རེད། ཁོ་ང་ཡི་གྲོགས་པོ་རེད་ག་ལབ་བྱས་ན་གལ་འགྲིག་གི་རེད་བ། གལ་སྤྱོད་གི་མ་རེད་བསམ་དུས་ཚོད་གནང་བཞག་ཡིན་ན་འགྲིག་གི་མ་རེད། གསང་དགོས་ཡ་གི་རིགས་ཆ་ཚང་དེ་ཡག་པོ་གསང་། འོས་བསྡུ་གི་ལས་དོན་དང་འབྲེལ་བའི་ཐོག་ནས་གསང་ཡ་གི་རིགས་ག་རེ་ཡོད་ན་ལས་དོན་ཆ་ཚང་མ་གསང་དགོས་ཀྱི་རེད་མ་གཏོགས་སོ་སོའི་བློ་ཐག་ཉེ་ཤོས་ལ་སོགས་པ་དེ་དག་ལ་ཨ་ནི་ལབ་ན་གལ་ཡོད་མ་རེད། གཞན་པ་ལ་གསང་བྱས་ན་འགྲིག་གི་རེད་ན་དེ་ཚོ་ལ་གལ་ལབ་ན་གལ་ཡོད་མ་རེད་བསམ། དེ་འདྲ་བསམ་འགྲིག་གི་ཨ་ལབ་ན་དུས་ཚོད་གནང་ཡ་ཡོད་མ་རེད། མདོར་བསྡུས་ན་སུ་ལ་ཡང་ཨ་ནི་ཞེ་དྲག་བྱེད་མི་ཆོག་པ་ཅིག་གསང་དགོས་ཡ་གི་རིགས་དེ་ཚོ་གསང་དགོས་ཡ་ཅིག་གལ་སྲིད་དེ་འདྲ་མ་གསང་ནས་ཞེ་དྲག་བྱས་པ་ཡིན་ན་ཤེས་བཞིན་དུ་ཨ་ནི་གསང་དེ་འདྲ་ཕ་ག་རེ་ཟེར་ན་ཞེ་དྲག་གནང་བཞག་གི་ཡོད་ན་དེ་འདྲ་ཡོད་གང་ཟག་དེ་ལ་ཉེས་ཆད་ག་རེ་ཕོག་གི་རེད་ཟེར་ཞུས་པ་ཡིན་ན། སྐྱོ་བོ་དེས་འོས་བསྡུ་ལས་འགན་ནས་གནས་དབྱུང་གཏང་རྒྱུ། ད་དེ་འདྲ་བ་ག་རེ་ལབ་ན་འོས་བསྡུ་གི་ལས་དོན་གསང་དགོས་ཡ་གི་རིགས་མ་གསང་བ་བྱས་ཨ་ནི་གསང་རྒྱ་དེ་ཚོའི་ཕྱི་རྒྱ་བཏང་ཡིན་ན་ཕྱི་བསྒྲགས་བཏང་བཞག་ཡིན་ན་དེ་འདྲ་བ་བཏང་མཁན་གྱི་སྐྱོ་བོ་དེ་ལ་འོས་བསྡུ་གི་ལས་བྱེད་ནས་མར་གནས་དབྱུང་གཏང་དགོས་ཀྱི་རེད། འོ་དེ་ཚོ་ཟེར་ཞེས་ཞུ་བ་བྱས། ཨོ། ད་དོན་ཚན་24པའི་གི་ནང་གསེས་བདུན་པ། བདུན་པ་ལ་ཨ་ནི་ཀ་ཁ་ཟེར་ཡོད་རེད། བདུན་པའི་ཀ། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་། ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག་ད་དེ་གི་ནང་ལ་ཆོལ་ཁ་གསུམ་ཡིན་ན་རེད་རེད་བ། ཆོལ་ཁ་གསུམ་གྱི་སྒྲིག་འཛུགས་རེད་བ། ཆོལ་ཁ་གསུམ་གྱི་སྒྲིག་འཛུགས་ཀྱིས་སོ་སོའི་འོས་མི་དེ་འདྲ་བཏོན། ཨ་ནི་འོ་དེ་འདྲ་བྱོས། ཨ་ནི་དེ་མ་ཡིན་པའི་ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་སུ་ཡིན་ན་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་བཏོན་རེད་བ། དེ་ལ་རྒྱབ་གཉེར་གྱི་གསལ་བསྒྲགས་རེད་བ། དེ་འདྲ་རིགས་བྱེད་ཆོག་གི་མ་རེད། གནང་ཆོག་གི་མ་རེད། འོ་དེ་ཅིག་བྱོས་རེད་བ། དཔེར་ན་སོ་སོའི་ཆོལ་ཁ་གཅིག་ཡིན་ན་ཆོལ་ཁ་གཅིག་གིས་སོ་སོའི་འདོད་པ་ཁེངས་བསྡད་མཁན་གྱི་འོས་མི་ཅིག་ཡར་ལངས། དེ་ཁྱོད་རང་བཞེངས་དགོས་ཀྱི་རེད་ད། ཨ་ནི་དེ་བཞེངས་ནས་ཁོ་ག་རེ་ལབ་ན་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་དེ་འོས་མི་བཞེངས་ཡོད་རེད་ད་ཟེར། འོ་དེ་ལ་ག་རེ་ལ་རྒྱབ་གཉེར་གྱི་ཡི་གེ་དང་གསལ་བསྒྲགས་དེ་འདྲ་གནང་། འོ་དེ་ཚོ་གནང་ཆོག་གི་མ་རེད། ད་དེ་ཆོལ་ཁ་གཅིག་མ་རེད། ཆོས་བརྒྱུད་ཡིན་ན་རེད། ཚོགས་པ་སྐྱིད་སྡུག་ཁག་ག་འདྲ་ཅིག་ཡིན་ན་རེད། ཚང་མ་རེད། ད་ད་ལྟ་གང་ལ་མ་ཞུ་ཆོལ་ཁ་གསུམ་གྱི་སྒྲིག་འཛུགས་གསུངས་སོང་ཨ། ཨ་ནི་ཆོས་བརྒྱུད་ཁག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཟེར་འོ་དེ་ཆ་ཚང་ལ་གོ་ཡ་རེད་བ། ཚོགས་པ་འོ་དེ་ཚོ་ཚང་མ་གིས་ད་སོ་སོའི་གི་འདོད་པ་ཡོད་མཁན་གྱི་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ག་འདྲ་ཅིག་ཡིན་ན་འོ་དེ་ལ་ག་རེ་ཟེར་ན་དེ་འོས་མི་ལངས་ཡོད་རེད་ད་ཟེར་རྒྱབ་གཉེར་གྱི་ཡི་གེ་དང་གསལ་བསྒྲགས་ཟེར་དེ་འདྲ་ཚོགས་པ་སྐྱིད་སྡུག་ཁག་གིས་དུས་སུ་གནང་ཆོག་གི་མ་རེད། གལ་སྲིད་ད་དེ་གནང་པ་ཡིན་ན་ཉེས་ཆད་དེ་དོན་ཚན་25པ་ཡི་ཉེས་ཆད། སྐབས་དེའི་འགན་འཛོལ་བ་གཙོ་བོ་དེ་གཞུང་འབྲེལ་དྭང་ཞབས་དྭང་བྱེད་ཀྱི་ཐོབ་ཐང་ལོ་8རིང་འཕྲོག་རྒྱུ། ད་ཚོགས་པ་སྐྱིད་སྡུག་ཁག་སུ་ཡིན་ན་དེ་འདྲ་ཅིག་གནང་པ་ཡིན་ན་དེ་འདྲ་བ་གནང་མཁན་གྱི་འགོ་ཁྲིད་རེད་བ། དབུ་བཙུགས་མཁན་གཙོ་བོ་ཅིག་ཡོད་རེད་བ། དེ་འདྲ་བ་གཙོ་བོ་དེ་ལ་ཨ་ནི་ལོ་8ཀྱི་རིང་ལ་གཞུང་འབྲེལ་གྱི་དྭང་ཞབས་དྭང་བྱེད་ཆ་ཚང་འཕྲོག་གི་རེད། ཉེས་ཆད་དེ་རེད་བ། གནང་མ་ཆོག་པ་ཅིག་གནང་བ་ཡིན་ཙང་ཨ་ནི་ཉེས་ཆད་འོ་དུས་ཚོད་རེད་ཟེར་ཞུ་གི་ཡོད། འོ་ད་དོན་ཚན་བདུན་པའི་གི་ནང་གསེས་ཁ་དེ། འོན་ཀྱང་འོས་བསྡུའི་ཁྲིམས་སྲོལ་དང་མཐུན་པའི་ཐོབ་ཐང་ཁག་འགལ་མེད་བེད་སྤྱོད་ཀྱིས་མང་ཚོགས་འདུ་འཛོམས་སར་འོས་གཞི་རང་ཉིད་ནས་ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་དང་། མི་མང་ལས་དོན་ཁས་ལེན་གྱི་གསལ་བསྒྲགས་ཡིག་ཆ་འགྲེམས་སྤེལ་བྱས་པ་བཅས་གོང་གསལ་དོན་ཚན་ཁག་གི་བརྗོད་དོན་དང་འབྲེལ་བའི་རིགས་ལ་ཁྲིམས་འགལ་དེ་ངོས་འཛིན་བྱ་རྒྱུ་མིན་རུང་། འོས་བསྡུའི་དུས་ཚོད་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་མ་ཟིན་པར་གསལ་བསྒྲགས་བྱེད་མཚམས་འཇོག་དགོས། ད་ཁ་དེ་ལ་ནང་གསེས་རེད་བ། བདུན་པའི་ཁ་དེ་ལ། འོན་ཀྱང་འོས་བསྡུ་གི་སྒྲིག་སྲོལ་དང་མཐུན་བསྡད་མཁན། འོས་བསྡུ་གི་སྒྲིག་ལམ་དང་མཐུན་བསྡད་མཁན་རེད་བ། འོ་དེ་འདྲས་འོས་བསྡུ་གི་སྒྲིག་ལམ་དང་འགལ་བ་མེད་པའི་ཐོག་ནས་ཨ་ནི་ག་རེ་བྱེད་ལབ་ན། མང་ཚོགས་ཀྱི་མདུན་ས་ལ་ཨ་ནི་འོས་མི་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་བ་ག་འདྲ་བྱེད་སྟངས་རེད་བ། ང་ཡི་ཆབ་སྲིད་ཀྱི་ལྟ་བ་འདི་འདྲ་འདི་འདྲ་ཡོད་ད། ཨ་ནི་ངའི་ལས་ཀ་འདི་འདྲ་འདི་འདྲ་བྱེད་རེད་བ། ང་སྲིད་སྐྱོང་འཁེལ་ན་རེད། སྤྱི་འཐུས་འཁེལ་ན་རེད། ངས་ཨ་ནི་ག་རེ་ལབ་ན་འཁེལ་བའི་རིང་ལ་ངས་བོད་མི་གི་རྩ་དོན་གྱི་ཐོག་ལ་ཕྱག་ལས་འདི་འདྲ་འདི་འདྲ་གནང་གི་ཡིན་ད། ལས་གནས་ཀྱི་ཐོག་ལ་ཨ་ནི་ཁས་ལེན་གནང་ཡ། དེ་འོས་བསྡུ་གི་སྒྲིག་གཞི་དང་མ་འགལ་བའི་ཐོག་ནས་རེད་བ། འོ་དེ་འདྲས་གནང་པ་ཡིན་ན་ཡིག་ཆ་འགྲེམས་སྤེལ་བཅུག་ཨ་ནི་གོང་གསལ་གྱི་དོན་ཚན་ཁག་དེ་ཚོ་དང་མ་འགལ་བའི་ཐོག་ནས་ཨ་ནི་ཡིག་ཆ་འགྲེམས་སྤེལ་དང་གསལ་བསྒྲགས་འོ་དེ་ཚོ་གནང་ན་འགྲིག་གི་རེད། བསྡུས་ཏེ་ཞུས་པ་རེད་བ། དེ་ཁ་ཐུག་དེ་ལ། ཡིན་པ་ཡིན་ན་ཡང་རེད་བ། འོས་བསྡུ་མ་ཚར་ཡི་ག་རེ་ལབ་ན་འོས་བསྡུ་མ་གྲུབ་ཀྱི་ཉི་མ་གཉིས་ཡོད་གོང་ལ་ཨ་ནི་ག་རེ་ཟེར་ན་ཁྱབ་བསྒྲགས་གནང་ཡ་ཡིག་ཆ་བཞག་ཡ་ཡིན་ན་རེད། ད་གསལ་བསྒྲགས་གནང་ཡ་དྲིལ་བསྒྲགས་ག་རེ་གནང་ཡ་ཡིན་ན་ཡང་དེ་མཚམས་འཇོག་གནང་དགོས་ཀྱི་རེད། དཔེ་བཞག་པ་ཡིན་ན་ད་ལྟ་ང་རང་ཚོ་གི་སྲིད་སྤྱི་གཉིས་2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྔོན་འགྲོའི་འོས་བསྡུ་དེ་དེ་རེད་བ། ཅིག་2021གི་སྤྱི་ཟླ་གསུམ་པའི་རེད་བ། སྤྱི་ཟླ་དང་པོའི་ཚེས་3ལ་རེད་བ། སྤྱི་ཟླ་དང་པོའི་ཚེས་3ལ་ཡིན་ཙང་ད་ཉི་མ་གཉིས་གོང་ལ་མཚམས་འཇོག་དགོས་རེད་ཟེར་ཞུས་པ་ཡིན་དུས་ཨ་ནི་2020གི་སྤྱི་ཟླ་12པའི་ཚེས་30 31རེད་བ། ཨ་ནི་ཆུ་ཚོད་5པ་ཡི་ཐོག་ལ་དེ་མཚམས་བཞག་ཚར་བ་བྱེད་ད། འོ་དེ་གནང་དགོས་རེད། ག་རེ་ལབ་ན་ཨ་ནི་ག་རེ། 2021སྤྱི་ཟླ་དང་པོའི་ཏ་རིག་1དང་2་ཉི་མ་གཉིས་གོང་ལ་མཚམས་བཞག་དགོས་རེད་བ། མཚམས་དེ་གཉིས་བཞག་དགོས་རེད་བ། འོ་དེ་འདྲ་རེད། དེ་འདྲ་གནང་དགོས་རེད། ད་ཨ་ནི་དངོས་གཞིའི་འོས་བསྡུ་ཡིན་ན་ང་ཚོའི་2021སྤྱི་ཟླ་བཞི་པའི་ཚེས་11ལ་རེད་བ། དེ་འདྲ་ཡིན་ཙང་དེ་གི་ཉི་མ་གཉིས་ཀྱི་གོང་ལ་མཚམས་བཞག་དགོས་ཡིན་ཙང་ཨ་ནི་སྤྱི་ཟླ་བཞི་པའི་གི་ཏ་རིག་8ཀྱི་ཆུ་ཚོད་5པའི་གི་ཐོག་སྒང་ལ་མཚམས་བཞག་ཚར་བ་རེད། ད་དྲིལ་བསྒྲགས་བྱེད་ཡ་འོས་བསྡུ་གི་གསལ་བསྒྲགས་ག་རེ་བྱེད་ཀྱི་ཡོད་ན་འོས་བསྡུ་གི་སྒྲིག་གཞི་དང་མ་འགལ་ཡི་ཐོག་ནས་ད་ལྟ་གོང་ལ་དོན་ཚན་དེ་ཚོ་རེད་བ། གསལ་བསྒྲགས་གནང་ཆོག་གི་རེད། ཉི་མ་གཉིས་ཀྱི་གོང་ལ་བཞག་དགོས་ཀྱི་རེད་ཟེར་བ་དོན་དག་རྡོག་རྡོག་ཞུས་པ་ཡིན་ན་དེ་འདྲ་ཅིག་རེད། དེ་བྱས། ད་དོན་ཚན་24པའི་གི་ནང་གསེས་བརྒྱད་པ་དེ། འོས་བསྡུའི་ལས་རིགས་གསལ་བསྒྲགས་ཟིན་པའི་ཉིན་མོ་ནས་སྲིད་སྐྱོང་། བཀའ་བློན། སྤྱི་འཐུས་བཅས་ཀྱིས་རང་ཉིད་དང་ཇོ་བོ་སུ་རུང་འོས་གཞིར་ཞུགས་པའི་ཆེད། ད་འོས་བསྡུ་གི་ལས་རིགས་དང་འབྲེལ་བའི་ཐོག་ནས་རེད་བ། འོས་བསྡུ་གི་ག་རེ་ཟེར་ན་འོས་བསྡུ་གི་ལས་རིགས་མར་གསལ་བསྒྲགས་གནང་ཚར་བའི་ཉིན་མོ་ནས་ཨ་ནི་དེ་ནས་བཟུང་ནས་སྲིད་སྐྱོང་དང་བཀའ་བློན་སྤྱི་འཐུས་བཅས་ཀྱིས་རང་ཉིད་ག་རེ་ལབ་ན་ཡིན་ན་རེད། ཇོ་བོ་གཞན་པ་རང་ཉིད་མ་ཡིན་པ་རང་ཉིད་ཇོ་བོ་གཞན་པ་རང་ཉིད་ལས་ཐ་དད་པའི་གང་ཟག་ཅིག་ནས་རེད། འོས་གཞི་ཞུ་ཡས་ཀྱི་ཆེད་དེ། ཨ་ནི་འོ་དེའི་ནང་ལ་ནང་གསེས་ཀ་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་འོས་བསྡུ་དང་འབྲེལ་བའི་བགྲོ་གླེང་ཚོགས་འདུའི་གོ་སྒྲིག་བྱུང་རིགས་ནང་གཞུང་འབྲེལ་གྱི་ངོ་བོར་ཚོགས་བཅར་མི་ཆོག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དངུལ་དངོས་གང་ཡང་བེད་སྤྱོད་མི་ཆོག་ད་འོས་བསྡུ་གི་ལས་རིམ་གསལ་བསྒྲགས་ཞུས་ཚར་བའི་དེ་ག་ནས་བཟུང་ནས་རེད་བ། བཀའ་བློན་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། བཀའ་བློན་ག་འདྲས་ཅིག་ཡིན་པ་ཡིན་ན་ཡང་གཞུང་འབྲེལ་གྱི་ཐོག་ནས་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ག་འདྲས་ཅིག་འོས་བསྡུ་གི་འབྲེལ་བའི་ཨ་ནི་བགྲོ་གླེང་བཀའ་མོལ་ག་འདྲས་ཅིག་གནང་གི་ཡོད་ན་གོ་སྒྲིག་ག་འདྲས་ཅིག་ཞུས་པ་ཡིན་ན་ཡང་བྱས་རེད་བ། གཞུང་འབྲེལ་གྱི་ངོ་བོ་ཐོག་ནས་ཚོགས་བཅར་ཆོག་གི་མ་རེད། ག་རེ་བྱས་ནས་ཆོག་གི་མ་རེད་ཟེར་ན། ད་འོས་བསྡུ་དང་འབྲེལ་བའི་ཐོག་ནས་ཕར་ཕྱོགས་དེ་གོ་སྒྲིག་གནང་མཁན་དེ་འོས་བསྡུ་དང་འབྲེལ་བའི་ཐོག་ནས་གོ་སྒྲིག་གནང་བསྡད་བྱུང་། ད་རང་ཉིད་གཞུང་འབྲེལ་གྱི་ངོ་བོ་ནས་རེད་བ། སྲིད་སྐྱོང་ཡིན་ན་རེད། བཀའ་བློན་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ག་འདྲ་ཅིག་ཡིན་ན་གཞུང་འབྲེལ་གྱི་ངོ་བོ་ཐོག་ནས་ཕེབས། ཨ་ནི་དེ་ནས་གི་གོ་སྐབས་དེ་ལ་གཞུང་འབྲེལ་ངོ་བོ་ཐོག་ནས་ཕེབས་ནས་རང་ཉིད་འོས་གཞི་ལ་ཞུགས་ཡས་ན་རེད། རང་ཉིད་ཀྱི་ཕྱོགས་གཏོགས་རང་ཉིད་ཀྱི་འདོད་པ་ཁེངས་བསྡད་མཁན་གང་ཟག་ཅིག་འོས་མི་ལ་ཞུགས་པ་ཡིན་ན་དེ་འོས་མི་ལ་ཞུགས་ཡས་ཀྱི་ཆེད་དུ་ཨ་ནི་གཞུང་འབྲེལ་གྱི་ཐོག་ནས་འོ་དེ་འདྲའི་བཀའ་མོལ་གྱི་ཆོས་ལ་གནང་ཆོག་གི་མ་རེད། འོ་དེ་ཚོ་ཞུ་རེད་བ། ཚོགས་བཅར་མི་ཆོག་པ་མ་ཟད། ག་རེ་ལབ་ན་དེ་འདྲ་བ་ཚོགས་པའི་འོས་བསྡུ་དང་འབྲེལ་ཡོད་སྒོ་ནས་ཚོགས་པ་དེ་ལ་བཅར་ཆོག་གི་མ་རེད། ཚོགས་བཅར་མི་ཆོག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡིན་ན་རེད། དངུལ་ཡིན་ན་རེད། དེའི་ཐོག་ལ་ཨ་ནི་འགྲོ་སོང་དང་བེད་སྤྱོད་དེ་འདྲ་བཏང་ཆོག་གི་མ་རེད། འོས་བསྡུའི་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་འོ་དེ་ཚོ་གནང་ཆོག་གི་མ་རེད། དེ་ཚོ་ཞུ་བར་བྱོས། གལ་སྲིད་ད་དེ་ཞུས་པ་ཡིན་ན་དེ་ལ་ཉེས་ཆད་ག་རེ་ཕོག་གི་རེད་ཟེར་ཞུས་པ་ཡིན་ན། སྐབས་དེའི་འགན་འཛིན་པ་གཙོ། འོས་མི་དེར་ས་གནས་དེའི་འོས་བསྡུའི་ཐོབ་ཐང་ཆ་ཚང་རྩིས་མེད་གཏང་རྒྱུ། ད་དེ་ལ་གལ་སྲིད་དུས་ཚོད་གནང་རེད་བ། ཚོགས་བཅར་མི་ཆོག་པ་ཅིག་གཞུང་འབྲེལ་གྱི་ཐོག་ནས་ཚོགས་བཅར་མི་ཆོག་པ་དེ་འདྲ་རེད་བ། གཞུང་འབྲེལ་གྱི་ཐོག་ནས་ཚོགས་བཅར་མི་ཆོག་པ་ཅིག་ཨ་ནི་གཞུང་གི་ལས་བྱེད་ཡིན་ན་རེད། གཞུང་གི་དངུལ་ཡིན་ན་དེ་འདྲ་བེད་སྤྱོད་བཏང་ཆོག་གལ་སྲིད་དེ་འདྲ་ཅིག་གནང་པ་ཡིན་ན་རེད་བ། ད་སོ་སོའི་ག་རེ་ན་དེ་འདྲ་འོས་མི་དེ་ལ་ས་གནས་དེའི་སྐབས་སུ་འོས་ཐོབ་ག་ཚོད་ཅིག་ཡིན་ན་ཆ་ཚང་རྩིས་མེད་རེད། འོ་དེའི་སྐབས་སུ་ཉེས་ཆད་དེ། ད་ས་གནས་དེ་ལབ་དུས་ད་ལྟ་ཚོགས་པ་ཁག་ཡིན་ན་རེད། ག་འདྲས་ཅིག་ཡིན་ན་རེད་བ། ཚོགས་པ་ཅིག་དེ་ག་འདྲས་ཅིག་ཡིན་ན་གཞུང་འབྲེལ་གྱི་ཐོག་ནས་སྲིད་སྐྱོང་བཀའ་བློན་སྤྱི་འཐུས་ག་འདྲས་ཅིག་ཕེབས་པ་ཅིག་དེ་འདྲས་ཕེབས་ནས་ཨ་ནི་འོས་བསྡུ་དང་འབྲེལ་བའི་སྒོ་ནས་ཨ་ནི་བཀའ་མོལ་གནང་བསྡད་དེ་འདྲས་བྱུང་བ་ཡིན་ན། ཨ་ནི་དེ་ལ་དེ་གནང་སའི་གི་ས་ཆ་དེ་ལ་ ད་འོས་བསྡུ་ཐོབ་ཡག་གི་ཆེད་དུ་བཀའ་མོལ་སུ་ལ་གནང་ག་འདྲ་ཅིག་གནང་ཡོད་ན། དེ་འདྲ་འོས་བསྡུ་འོས་མི་དེ་ལ་འོས་ཚོད་ག་འདྲ་བཏོན་ན། ས་གནས་དེ་ལ་ཨ་ནི་འོས་ཆོས་ག་རེ་ཟེར་ཞུ་དགོས་རེད། འོས་མི་ག་འདྲ་འོས་ཤོག་ག་འདྲ་ཅིག་ཐོབ་ཡོད་ན་གྲངས་ཀ་ཚང་མ་རྩིས་མེད་འགྲོ་གི་རེད། འོ་དེ་ཚོ་ཞུ་བ་ཅིག་ད་བརྒྱད་པའི་གི་ཁ། གཞུང་འབྲེལ་ཕྱོགས་བསྐྱོད་སྐབས་སུ་སྐབས་བབ་ལས་དོན་དང་འབྲེལ་བའི་གནད་དོན་ཁོ་ན་ལས། དེ་མིན་རང་ཉིད་དང་སྐྱེ་བོ་སུ་རུང་ལ་འོས་བསྡུ་རྒྱལ་ཁ་ཐོབ་ཆེད་འདས་པའི་ལས་དོན་བྱས་འབྲས་དང་མ་འོངས་པ་བྱེད་འཆར་སོགས་ཀྱི་གཏམ་བཤད་རིགས་སྐབས་དུས་གང་དུ་ཡང་དངོས་ཤུགས་བརྒྱུད་གསུམ་ནས་བྱེད་མི་ཆོག་ད་གཞུང་འབྲེལ་གྱི་ཕྱོགས་བསྐྱོད་སྐབས་སུ་རེད་བ། གཞུང་གི་ཕྱོགས་ག་བ་གཞུང་འབྲེལ་གྱི་ཕྱོགས་བསྐྱོད་སྐབས་ཕེབས་དགོས་སྐབས་སུ་ལ་ཡང་། སྐབས་བབ་ཁོ་རང་གི་ཕྱོགས་བསྐྱོད་ལས་དོན་ག་རེའི་ཐོག་ལ་ཕེབས་པ་ཡིན་ན། གཞུང་གི་དོན་དག་གི་ཐོག་ནས་ལས་དོན་ག་རེ་གི་ཐོག་ནས་ཕེབས་པ་ཡིན་ན། དེ་དང་འབྲེལ་བའི་གནད་དོན་ཁོ་ན་ལས། དེ་མིན་རེད་བ། ཨ་ནི་རང་ཉིད་ཡིན་ན་རེད། རང་ཉིད་ལས་གཞན་པའི་སྐྱེ་བོ་ཅིག་ཡིན་ན་རེད། ཨ་ནི་འོས་བསྡུ་གི་རྒྱལ་ཁ་ཐོབ་ཡ་གི་ཆེད་དུ་གང་ཟག་དེ་གི་འདས་པའི་དོན་ལ་ཁོ་བྱས་རྗེས་མང་པོ་ཞེ་པོ་ཅིག་བཞག་ཡོད་རེད་རེད་བ། འདས་པའི་རིང་ལ་ཁོ་རང་གིས་ག་རེ་ཕྱག་ལས་གནང་ཡོད་ན་དེ་ཚོའི་གི་སྐོར་བཤད་ཡ་དང་། ཨ་ནི་མ་འོངས་པ་ལ་དེ་འདྲ་ཡི་འོས་མི་དེ་གིས་ཨོ་ད་ཁོ་འདི་འདྲ་ཡིན་ན་བོད་ཀྱི་རྩ་དོན་ལ་ལས་དོན་འདི་འདྲ་ཅིག་སྒྲུབ་ཀྱི་རེད་ད། འདི་འདྲ་ཅིག་གནང་གི་རེད་ད་ཟེར་མ་འོངས་པའི་བྱེད་འཆར་དེ་ཚོ་གསལ་བསྒྲགས་གནང་ཆོག་གི་ལབ་ན་དེ་ཚོ་ཆོག་གི་མ་རེད། ཁོ་རང་སྐབས་དེ་གི་གཞུང་གི་དོན་དག་ག་རེ་ཕེབས་ཡོད་ན་དེའི་ལས་ཀ་དང་མ་གཏོགས་འོས་བསྡུ་དང་འབྲེལ་བའི་ཐོག་ནས་འོས་མི་སུ་འདྲ་ཅིག་ཡིན་ན། རང་ཉིད་ཡིན་ན་རེད། ཕེབས་མཁན་རང་ཉིད་ཡིན་ན་རེད། རང་ཉིད་མ་ཡིན་པ་ཅིག་རང་ཉིད་ཀྱི་ཨོ་ད་སོ་སོའི་ག་རེ་ལབ་ན་འོས་མི་ཅིག་རང་ཉིད་ལྟོ་བ་ཐོན་བསྡད་མཁན་ཡིན་ན་རེད། སོ་སོའི་འོས་འདོད་བསྡད་མཁན་གྱི་འོས་མི་དེ་ལ་འོས་བསྡུ་རེད་བ། འོས་ཤོག་ཐོབ་ཡ་ཡི་ཆེད་དུ་དུས་ཚོད་གནང་ཡ་ཡོད་རེད་ལབ་ན་ཡོད་མ་རེད། ད་གལ་སྲིད་འོ་དུས་ཚོད་གནང་པ་ཡིན་ན་དེ་ལ་ཉེས་ཆད་ག་རེ་སླེབས་ཀྱི་རེད་ལབ་ན། འོས་མི་གཙོ་བོ་དེ་རེད། ས་གནས་དེའི་འོས་བསྡུ་ཆ་ཚང་རྩིས་མེད་དེ་ག་རང་བྱེད་རེད་བ། ཁ་དེ་དེ་ག་རང་བྱེད། ད་དོན་ཚན་24པའི་གི་ནང་གསེས་དགུ་པ་དེ་རེད། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་ཡིན་ལ་དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་ལམ་སྟོན་བྱས་པ་བཞིན་ལག་བསྟར་བྱེད་དགོས། ད་འདིའི་ཁ་ཐུག་དེ་ལ་སྲིད་སྐྱོང་དང་སྤྱི་འཐུས་ཀྱི་རེད་བ། སྤྱི་འཐུས་ཀྱི་འོས་བསྡུ་ནམ་ཡིན་སྐབས་ལ་དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་ག་རེ་ཡོད་ན་དེ་རེད། ལམ་སྟོན་ག་རེ་ཡོད་ན་དེ་རེད། འོ་དེ་གནང་དགོས་ཀྱི་རེད། འོས་བསྡུ་ལས་ཁང་ཁོ་རང་གི་མ་དབུས་འོས་བསྡུ་ལས་ཁང་གི་དྲིལ་བསྒྲགས་དང་ག་རེ་ལབ་ན་ལམ་སྟོན་ག་རེ་གནང་ཡོད་ན་དེ་ག་རང་གནང་བ་ནང་བཞིན་ལག་བསྟར་ཞུ་དགོས་ཀྱི་རེད། འོ་དེ་ཚོ་བྱས། ད་དེ་ལ་གལ་སྲིད་དུས་ཚོད་ལག་བསྟར་ཞུས་པ་མེད་པ་ཡིན་ན། བཀའ་ཁྲིས་དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་ཇི་གནང་ལྟར་ལག་བསྟར་བྱ་རྒྱུ། ད་དེ་འོ་དུས་ཚོད་ཞུས། ད་དོན་ཚན་24པའི་གི་ནང་གསེས་1པ་དེ་རེད། སློབ་གྲྭ་ཁག་ཏུ་གཞུང་འབྲེལ་ཕུད། དེ་མིན་འོས་མི་དང་སྐྱེ་བོ་སུ་ཐད་བཅས་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་དང་གཏམ་བཤད། ཡིག་ཆ་འགྲེམས་སྤེལ་བཅས་དངོས་ཤུགས་བརྒྱུད་གསུམ་ནས་བྱེད་མི་ཆོག་ད་སློབ་གྲྭ་ཁག་ནང་ལ་རེད་བ། གཞུང་གི་དོན་དག་ཡིན་ན་རེད། དེ་གཞུང་འབྲེལ་ཁོ་རང་གི་ཐོག་ནས་ཕུད། དེ་མིན་པའི་ཨ་ནི་འོས་མི་དང་སྐྱེ་བོ་གཞན་པ་དེ་འདྲ་གི་རེད་བ། འོས་མི་དང་སྐྱེ་བོ་སུ་ཐད་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་དེ་ཚོ་སློབ་གྲྭ་ནང་ལ་དྲིལ་བསྒྲགས་གནང་ཡ་རེད། གཏམ་བཤད་རེད། ཡིག་ཆ་འགྲེམས་སྤེལ་རེད། འོ་དེ་ཚོ་དངོས་སུ་ཡིན་ན་ཤུགས་བརྒྱུད་གསུམ་གང་ཡང་གནང་ཆོག་གི་མ་རེད། སློབ་གྲྭ་གི་ནང་ལ་རེད་བ། འོ་དེ་གལ་སྲིད་གནང་པ་ཡིན་ན་ཨ་ནི་མི་ཆོག་པ་དེ་འོས་བསྡུ་གི་ལས་དོན་དང་འགལ་བསྡད་ཀྱི་རེད། འོས་བསྡུ་གི་ལས་དོན་དང་འགལ་འགྲོ་བ་ཡིན་ན་ཨ་ནི་དེ་ལ་ཉེས་ཆད་ག་ཚོད་ཕོག་གི་རེད་ཟེར་ཞུས་པ་ཡིན་ན། འོས་མི་དེ་ས་གནས་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏང་རྒྱུ་དང་། སྐྱེ་བོ་དེ་ལོ་3རིང་གཞུང་འབྲེལ་དྭང་ཞབས་གདན་ཞུ་གྱི་ཐོབ་ཐང་འཕྲོག་རྒྱུ། ད་སློབ་གྲྭ་ཁག་ལ་གཞུང་འབྲེལ་གྱི་དོན་ཐོག་ལ་ཕེབས་ན་དེ་ག་རང་བྱོས། གལ་སྲིད་དེ་མ་ཡིན་པ་བྱོས། ཨ་ནི་ད་འོས་ཤོག་ཐོབ་པའི་ཆེད་དུ་གཏམ་བཤད་གནང་ཡ་རེད། ཡིག་ཆ་འགྲེམས་སྤེལ་བྱེད་ཡ་ལ་སོགས་པ་དེ་འདྲ་གྲས་བྱེད་ཀྱི་ཡིན་ན། འོས་མི་ཁོ་རང་གིས་བྱས་པ་ཡིན་ན་ཁོ་རང་ལ་ད་དེ་འདྲའི་གསལ་བསྒྲགས་ཞུ་ས་གི་ས་ཆ་དེ་ལ་འོས་ཤོག་ག་རེ་ཐོབ་པ་ཡིན་ན་ཁོ་རང་ལ་ཐོབ་པའི་འོས་ཤོག་དེ་རྩིས་མེད་བྱོས། ད་འོས་མི་ཁོ་རང་མ་ཡིན་པ་ཅིག་འོས་མི་དེ་གི་རེད་བ་ཕྱོགས་གཏོགས་འགྲོ་མཁན་གཞན་པ་ཅིག་ཡིན་ན་ཨ་ནི་ཁོ་རང་ལ་དེ་གི་གསལ་བསྒྲགས་བྱེད་གནང་བ་དེ་ལ་བརྟེན་ནས་ག་རེ་ལ་ཁོ་རང་ལོ་3གི་རིང་ལ་གཞུང་འབྲེལ་གྱི་དྭང་ཞབས་རེད། གདན་ཞུ་རེད། ཆ་ཚང་འཕྲོག་གི་རེད། འོ་དེ་ཚོ་བྱོས། ད་དོན་ཚན་24པའི་གི་ནང་གསེས་11དེ་རེད། འོས་བསྡུའི་སྐབས་སྐྱེ་བོ་སུ་རུང་ནས་མི་མང་ཚོགས་འདུ་དང་སྤྱི་ཚོགས་དྲ་ལམ་གྱི་གླེང་སྟེགས་བཅས་སུ་རྩ་དོན་དང་དེ་འབྲེལ་ལས་དོན་བྱེད་ཕྱོགས་ཐད་ དོན་དངོས་སྐྱོན་འདོན་བྱེད་པ་ལས་བོད་མིའི་ཐུན་མོང་བཟང་སྤྱོད་ལས་བརྒལ་ཏེ་གང་ཟག་སྒེར་གྱི་མི་གཤིས་ལ་སྐྱོན་བརྗོད་རིགས་ནམ་ཡང་མི་ཆོག་ད་འོས་བསྡུའི་སྐབས་སུ་ག་རེ་ཟེར་ཞུ་བ་ཡིན་ན། བོད་མི་རེད་བ། བོད་མི་མང་པོ་ཅིག་འདུ་འཛོམས་ཡོད་བསྡད་ས། ཨ་ནི་ཡང་ན་སྤྱི་ཚོགས་དྲ་ལམ་གྱི་སྟེང་གླེང་སྟེགས་ཀྱི་བཅས་ཀྱི་རྩ་དོན་དེ་དང་འབྲེལ་བ་ག་རེ་ལབ་ན་དེ་ཅིག་རེད་བ། རྩ་དོན་དེ་དང་འབྲེལ་བ་ཅིག་དེ་དང་འབྲེལ་བའི་ཕྱོགས་གཏོགས། དོན་དག་དངོས་སུ་རེད་བ། དོན་དངོས་སྐྱོན་འདོན་བྱས་ན་འགྲིག་གི་རེད། དོན་དངོས་པོ་ཡོད་ཚད་ལ་དངོས་གནས་སྐྱོན་ཡོད་ཅེས་ཀྱི་རེད་བ། སྐྱོན་འདོན་ན་འགྲིག་པ་ཞིག་སྐྱོན་འདོན་བྱེད་པ་ལས་དེ་མ་ཡིན་པ་ཅིག་རེད་བ། དེ་དངོས་གནས་ཀྱི་རྩ་དོན་དང་འབྲེལ་བསྡད་ཡག་གི་སྐྱོན་ཡོད་ན་སྐྱོན་དེ་འདྲེན་ཆོག་པ་ཅིག་སྟོན་ཆོག་པ་ཅིག་དངོས་ཡོད་གནས་ཚུལ་གྱི་སྐྱོན་དེ་ཡོད་ན་སྟོན་ཆོག་པ་ཅིག་འགྲིག་པ་ཅིག་རེད་བ། དེ་མ་ཡིན་པ་ཅིག་བོད་ག་རེ་ལབ་ན་སོ་སོ་རང་ཉིད་ཀྱི་འདོད་པ་མ་ཁེངས་པ་ཅིག་མཚན་དེ་བྱས་དེ་འདྲས་བྱས་ནས་མི་སྒེར་ལ་རེད་བ། ད་ག་ཚོད་དོན་དག་མེད་རྒྱུ་གི་སྐྱོན་བརྗོད་བསྡད་པ་ཡིན་ན་ག་རེ་ཆགས་འགྲོ་ལབ་ན་ང་རང་ཚོའི་བོད་པའི་གི་ཐུན་མོང་མ་ཡིན་པའི་གི་བཟང་སྤྱོད་དེ་འགལ་འགྲོ་གི་རེད། བོད་པའི་གི་ཐུན་མོང་མ་ཡིན་པའི་བཟང་སྤྱོད་དེ་འགལ་བསྡད་པ་ག་རེ་བྱས་ནས་འགལ་གི་རེད་ཞུས་པ་ཡིན་ན། ད་ཕ་རོལ་པོའི་གི་བོད་པའི་གི་རྩ་དོན་དེ་རེད་བ། ཐོག་ནས་དངོས་ཡོད་གནས་ཚུལ་གྱི་སྐྱོན་ཅིག་ཡོད་ན་སྐྱོན་དེ་ཐོན་ཆོག་རེད། དེ་མ་ཡིན་པ་ཅིག་སོ་སོ་རང་ཉིད་ཀྱི་འདོད་པ་མ་ཁེངས་པ་ཅིག་ཕ་རོལ་པོ་ལ་དངོས་ཡོད་གནས་ཚུལ་གྱི་དེ་འདྲ་སྐྱོན་མེད་པ་ཡིན་ན་སོ་སོ་རང་ཉིད་འདོད་པ་དང་མ་ཁེངས་ནས་མི་སྒེར་གྱི་ལ་ཨ་ནི་ཁོ་དེ་འགྲིག་གི་མི་འདུག་འགྲིག་གི་མི་འདུག་ཟེར་ཨ་ནི་སྐྱོན་མང་པོ་ཅིག་ཞུ་བསྡད་ཀྱི་ཡིན་ན། འོ་དེ་གནང་ན་འགྲིག་གི་མ་རེད་ཟེར། དེ་གནང་ཡིན་ན་བོད་པའི་རྩ་དོན་ག་རེ་ཟེར་ན་ཐུན་མོང་མ་ཡིན་པའི་བཟང་སྤྱོད་དེ་འགལ་གྱི་རེད། འོ་དེ་ཚོ་ཞུ་བ་རེད། ད་དེ་འགལ་འགྲོ་བ་ཡིན་ན་སྐྱོན་ག་རེ་ཟེར་ན་འདི་ཚོ་ཞུ། ཉེས་ཆད་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། གཙོ་བོ་དེ་ལོ་5ཡི་རིང་གཞུང་འབྲེལ་དྭང་ཤར་གདན་ཞུ་གྱི་ཐོབ་ཐང་འཕྲོག་རྒྱུ། བྱས་ཙང་ད་འོས་བསྡུ་གི་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ག་རེ་ཟེར་ན། བྱེད་མི་ཆོག་པ་ཅིག་བྱས་པ་ཡིན་ཙང་དེ་འདྲ་བྱེད་མཁན་གང་ཟག་དེ་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོ་རང་ལ་ག་རེ་ལབ་ན་ལོ་5ཡི་གཞུང་འབྲེལ་གྱི་དྭང་ཤར་དང་དྭང་ཤར་ཐོབ་ཐང་འཕྲོག་གི་རེད། འོ་དེ་ཚོ་ཞུས་པ་ཡིན། ཨ་ནི་ད་དེ་རིང་གི་ཞུ་མཚམས་དེ་དེ་ག་རང་བཞག་གི་ཡིན། ཨ་ནི་ཡང་བདུན་ཕྲག་རྗེས་མ་ནས་ད་ན། དེ་རིང་ཞུ་མཚམས་ཀྱི་འཕྲོ་ནས་མར་ཞུ་གི་རེད། ཨ་ནི་དེ་འདྲ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ།